ཨོ་དེ། बस। ཨ་དོ་ཨ་རམ་སེ། ད་དེ་པར་གཉིས་པར་ད་དེ་རིང་ངེད་ཀྱི་རོགས་པ་གཉིས་ཁྲིད་ཡོད་རེད་གནམ་གྲུ་གླིང་། ལགས་སོ། འདི་དེ་ཡང་ཨ་རམ་སེ། ཨོ། ཨོ་དོ་སེ་རེད་ད་དེ། आराम से जाना है बस। ओके। ལ་དྭགས་དེ་ས་ཆ་སྐྱིད་པོ་འདུག་ཡ་ཡོད་ད་གནས་བྱེད་ས་དགོན་པ་ཨེ་འགྲིག་ཞུ་དེ་འདྲ་ཡོད་ད། ཁ་སང་དེ་རི་ཡོ་དགའ་སྟོན་ཡ། ཨོ། སྐབས་སུ་མོ་ཊ་དེ་འདྲ་མང་པོ་འདུག་ཨ་མ་མཁྱེན། ཡོད་རེད་ཡོད་རེད། མི་རེ་རེ་གཉིས་གཉིས་ལ་མོ་ཊ་གཅིག་གཅིག་ཁྱེར་སླེབས་ཀྱི་འདུག་ཨ་མ། ཐང་དཔེ་ཆེན་པོ་འདུག་ཨ། ཡོད་རེད་ད་ལ་དྭགས་ཡར་རྒྱས་ཞུ་འགྲོ་ད། ས་ཆ་དེ་འོ་ནས། དེ་ག་ང་ལམ་ཁ་དཔེ་ཡག་པོ་བཟོས་འདུག་རེད། སུ་པར་བཟོས་ལམ་ཁ། ཡོད་རེད། མང་པོ་ལམ་དཔེ་སྐྱིད་པོ་བྱུང་། ཕྱོགས་གཅིག་ནས་འདི་ས་ཆ་དེ་ལ་ནེ་ཊི་ཝརཀ་མི་འདུག་ཨ་ཡོད་མ་རེད། མོ་བེལ་བཙལ་མི་འདུག་ཨ་བཙལ་འོ་དེ་རེད། བྱ་བ་རིན་པོ་མཚམས་མཚམས་ནེ་ཊི་ཝརཀ་མེད་ས་ལ་སྐྱིད་པོ་འདུག་འོ་དེ་ལས་ཁ་ཤས་ཁོ། པི་ར་བོ་དེ་ཤིང་ནགས་ལ་བུ་འདྲ་བུ་བསྡད་འདྲ་བོ་བྱུང་། དེ་འོ་དེ་ལ་ང་ཚོ་བི་ཀ་ལ་དྭགས་ལ་ཁ་སང་ཉི་མ་རྒན་རང་ཚོ་འགྲོ་ཡི་ལེན་པ། དེ་འགྲོ་བས་དེ། ཟངས་དཀར། ཟངས་དཀར་ལ་སླེབས་རང་། ཟངས་དཀར་ས་ཆ་དཔེ་སྐྱིད་པོ་རེད་ད། ང་ཉི་མ་ཞེ་དྲག་ཡོད་མ་རེད་དགོངས་པ། རེད་རེད་རེད། ཉི་མ་10་ཟེར་རེད་ད་10་15་ཟེར་རེད་དེ་ཡང་མ་འགྲོ་དུས་ཚོད་ཐོག་ཟངས་དཀར་བར་དུ་ལ། ཟངས་དཀར་བར་དུ་ལ་ང་ཚོ་གླེ་ནས་གླེ་རྒྱལ་ས་ནས་ཀི་ལོ་མི་ཊར་400་ལྷག་ཚོར་ད། ཨ་ལེ་རེད་རེད། དེ་ཐག་རིང་ཤོས་རེད་ཟངས་དཀར། རེད་རེད། ད་སང་ཉིན་ཏ་རིག་གི་28། 29། ད་དེ་རེད་དེ་ཉོན་པ་རེད་ཤག་དེ། ཨོ་ཡེ། ཨོ། ཨེཌ་ཝེན་ཅར་རྒྱག་པ་ཨ་བེ། ད་དེ་ནི་མ་ད་ཡུ་ད་ད་སིན་ཉོན་པ་རེད་ད་ཁོང་ཁོང་རང་། ཉོན་ཡོད་དོ། ཨོ་དེ་ཁྱེད་རང་ཅི་འདུག་པ་སང་། ཨ་མོ། ཆུ་དེ་དེ་ནི་མ་ལིག་དོ། ཤ་ཀྱ་དེ་ནི་མ་ལིག་དོ། ཨོ། ཨོ་དེ་རེད་ད་སུ་པར་རང་ནས། ད་ནི། དེ་ཟེར་ཟེར། ད་དེ་འགྲོ་དུས་ལ་ཧ་ནི་འགྲོ་ར་ཧ་གོ་བ་གེ། ཨོ་དུ། ཁོ་ནང་ལ་འཛུལ་སོང་མ་རེད། ཨ་མ། དེ་ལོ་དེ། व्यू देखो अबे। वाओ, हम लोग इधर में पहुंच गया चट्टान में। चट्टान देखो अबे। वाओ, དེ་ལོ་ད་སིན་ཉོན་པ་རོ། देखो अबे। अभी तो हम लोग इधर। བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། Good morning. Welcome back my channel, Tibetan Riders. आज मैं इधर पहुंच गया वो कुरुख का टॉप का वो टेकरी जो है ना, वाटरफॉल का, वो इधर मैं पहुंच गया। अभी देखो व्यू देखो अभी, वाओ, नीचे से पूरा ऐसे है, देखो अभी व्यू। དེ་རེད་ད། ད་ད་སུ་པར་གོ་ན་ཨ་མ། ཝའོ། ཨོ་དེ་རེད་ད་ད་देखो। चट्टान में। अभी इस साइड में वाटरफॉल है, देखो अभी। हाँ, इसमें। དེ་རེད་ད་སིན་ད་ད་དེ་མ། ཨ་ཉོན་པ་རེད་སིན་ད་ད་देखो। वाओ। देखो, फॉल देखो अभी। वहाँ से आ रहा है ना, हम लोग टिहरी में पहुंचे हैं ना, अभी बाद में मैं डालेगा अभी। वाह, देखो अभी इधर में मकान है, यहाँ से देख रहे हैं पूरा। आओ, देखो अभी सीन। इधर मैं पहुंच गया अभी। वहाँ रास्ता दिखा रहा है ना, हाँ, वहाँ पर है रास्ता, देखो। ལམ་ཁ་ཕ་གིར་འོ་ཙི་སྒང་ནས་དེ་ནས་མར་སླེབས་རོགས་འོ་དེ། ཡ་ཤོག་དེ། ऊपर आ जाओ। देखो। ཐག་རིང་པོ་ནས་ཁང་པ་མཐོང་གི་འདུག་འདི་རུ་འདུག་ཁང་པ་དེ། मकान इस ऊपर है अभी देखो। वाओ। चट्टान। वाओ। ཨ་དེ་རེད་ཟེར། དེ་རེད། སྒང་ལ་ཁང་པ་ཁྱིམ་ཐོག་ཞུ་ཙི་ལ་བའི། དེ་ལ་ཁང་པ་དེ་ཉམས་པ་ཞུ་རྒྱབ་དོ། རིན་ཆེན་རེད་ད། མི་ཡོད་ས་མ་རེད། དེ་རེད་ཤག་ཁོང་ཚོ། ཁང་པ། ཨ་ཡེ། ད་དེ་ཁོང་ཚོའི་གི། ཨ་ལེ་དེ་ལ་དེ་རེད་ཤག་དེ། བསྡད་ས། དེ་བསྡད་ས་ཟེར་བ་དེ་ཐབ་དང་མེ་དང་པུར་བཏང་ས་འདུག་ལམ་ཁ་ཕར་ཕྱོགས་སླེབས་ཀྱི་འདུག་བ་བི་ག་བི་ག་ཕར་ཕྱོགས་སླེབས་ས། ཨོ་དེ་རེད་ཤག་དེ། ཕེ་ནེ་ཚོ་ཐག་རིང་པོ་མཐོང་གི་འདུག་བ་ཁང་པ་དཀར་པོ་དེ། ཨོ་དེ་རེད་དེ་ཡེ། ཨོ་དེ་རེད་ད། ཡ་ད་ང་ཚོ་ད་རེས་སྒང་སླེབས་དུས་ང་ཚོ་པུ་ར་ད་ཟེར་ཏོ་གོ་ད་འདི་མར་འགྲོ་གི་རེད་བ། ཨ་ནི་ཝ་ཊར་ཕོལ། ཨོ་དེ་རེད། ད་ད་རེས་ང་ཚོ་དེ་སླེབས་དུས་ང་དྲག་དེ་དེ་ཆུ་དེ་ལ་ཝ་ཊར་ཕོལ་ད་རེས་རྩེ་ཏོག་དེ་སླེབས་དུས། ཡོངས་ལྗོངས་ལ་ནང་དེ་རེད། ལགས་སོ། ཨ་ནི་ད་ད་རང་ཙམ་ཞིག་ཡིན། ངའི་སྙིང་སྟོབས་ཡིན་ཚང་མ་ལ་བཀྲ་ཤིས་བདེ་ལེགས། ལའིཀ་ཤེར་ཞུ་རོགས་བྱེད། ལགས་སོ། ཨ་ནི་ད་ད་རེས་ངའི་སྙིང་སྟོབས་ཆུང་ཆུང་བཟོས་ཡོད། मेरा जो फ्रेंड जो है ना, ཚང་མ་कर्नाटका में फ्रेंड है पूरा, लास्ट एंड तक देखना आप लोग, कुछ मजा आएगा। जन्नत है, जन्नत, जन्नत देखो। ལགས་སོ། जय हिंद। ཨོ་དེ་རེད་ད་དེ་ཆ་ཚང་ལ་ན། ཝའོ། སུ་པར། ཡིན་རོ་ད་དེ། ད་དེ་ཀོ་ཊ་པེ་ཊ་ད་དེ་ཁྱེད་རང་གསུང་མོ་དེ་རེད། ད་རེས་ང་ཚོ་བྲག་དེ་གང་སླེབས་ཡོད། རྩེ་ཏོག་གང་སླེབས་ཡོད་ཚང་མ། ཨོ་དེ་ད། ཆ་ཚང་། ཝའོ། དེ་རེད་ད་ང་ཚོ་སླེབས་ས་དེ། ཡ་ཡིན་ད། One, two, three. ཨ་ཡ། ཨོ་དེ་རེད། ཨ་ཡ། अच्छा, आपका गांव कहाँ है सर जी? महाराष्ट्र। महाराष्ट्र, अच्छा। अब इधर में कितना दिन हो गया आप लोग? 4 दिन। 4 दिन अभी। मेरे कुत्ते के साथ। मफी, कम। अच्छा, अच्छा। कम। Sure, sure, sure. कम, कम। अच्छा। गोप्रो का बेल एक ही हो? हाँ। चेस्ट बेल का। अच्छा, अब इधर कितना दिन? 4 दिन हो गया। 4 दिन। अभी कब महाराष्ट्र में? आज रिटर्न। अच्छा, अच्छा, ओके, ओके। पूरा घूमे? हाँ, पूरा घूम लिया। Okay, thank you. Thank you, sir. Thank you. मेरे का जो ब्लॉग जो है ना, आज शाम को डालते हैं पूरा। ठीक है ना, फॉलो कर देना, हाँ? हाँ। Okay, thank you. Thank you, sir. उसको डाल दीजिए, उसको देखिए। कौन सा? इसको, इसको, इसको। उसका नाम क्या बोला? मर्फी। Sir, sir. Sir, sir, Murphy. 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 Sir, sir, sir. Okay, okay. Okay. Let's go. ཨ་ནི་ད་ད་རེས་ང་ཚོ་འདི་ས་ཆ་དེ་འདིར་ད་ཕྱི་ཐང་ནས་ཀོ་ཊ་པེ་ཊ། ཧེ་ལོ། ཀོ་ཊ་པེ་ཊ། ཀོ་ཊ་པེ་ཊ་ལ་ད་ང་ཚོ་འདི་ཕོལ་འདི་ད་རེས་ང་ཚོ་འདི་སྒང་ལ་ང་ཚོ་མཐོ་ཤོས་དེ་ག་སླེབས་ཡོད་རེད། རི་སྒང་ལ་རུ་སླེབས་ཡོད་རེད། ད་འདི་ང་ཚོ་གི་ རྒན་རང་ཉིད་ཀྱི་རྣམ་པ་གཉིས་ཀྱི་ད་འཚོ་བ་དེ་ག་རེ་སྐྱེལ་སོང་། ད་འཚོ་བ་དེ་ཞུ་བ་ཡིན་ན་རོ་བ་འདི་ལ་རླུང་མ་དཔེ་བསིལ་པོ་ཡག་པོ་འདུག་རོ་བ། ཨ་ནི་སིང་ལྟ་བ་ན་རོ་བ་དངོས་གནས་གཞན་དང་མ་འདྲ་བ་རེད། ད་དངོས་གནས་ད་ལྟ་བར་དུ་འདི་འདྲ་བ་ཡར་རི་ཐོག་ཁ་བབས་ཏེ་རོ་བ་འདི་ནས་སིང་ལྟ་ཡས་དེ་ག་དེ་ཐེངས་མ་དང་པོ་འདྲ་མེད་ན་འགྲིག་འདུག་རོ་བ། ག་ཅི་ལབ་ན་རོ་བ་ང་ཚོ་མ་ཧོ་ལ་འདི་ཡོད་རོ་བ། འདི་ཡར་རི་ཐོག་ཁ་རེད་དོ། འདི་རི་ཐོག་ཁ་ཞེ་དྲག་ཞིག་དང་ལངས་ཐུབ་ཀྱི་མ་རེད། སྐྱེལ་ཐུབ་ཀྱི་འདུག་འདི་དཔེ་ཡག་པོ་འདུག་ལགས་སོ། ལགས་སོ། ཨ་ནི་རྒན། ང་ལེ་པ་རེད་ཤག་ང་ཚོ་ཁ་ཉིན་ནས་ནང་ལོགས་བསྡད་བསྡད་རེད། དེ་དཔེ་ལྕགས་སི་མོ་རང་ནང་ལོགས་བསྡད་བསྡད་ནས་དཔེ་དཀའ་ལས་འདུག་ཀ་ཀ་འདི་འདྲའི་རི་མགོ་མཐོན་པོ། ས་སྟོང་ས། རླུང་གཙང་མ་ཆུ་གཙང་མ་འདི་འདྲ་ཀ་ཀ་འགྲོ་སོང་ན་དཔེ་སྐྱིད་པོ་འདུག་དེ་ཀ་ཀ་ལ་འདི་འདྲའི་རི་མགོ་དེ་ཆུ་དཔེ་གཙང་མ་རེད་ཤག་དེ་ལྟ་དང་། ད་དེ་སྟོང་ཆུ་ཡིན་ན་གཙང་མ། ཨོ་ཆུ་ཨ་མ། ས་ཆ་ཡིན་ན་གཙང་མ། ཆུ་གཙང་མ། བསིལ་པོ། ཧ་ལས་པ་བསིལ་པོ། དེ་དཔེ་ས་ཆ་ཞི་བདེ་འདྲ་བོ་དཔེ་ལྷོད་ལྷོད་དཔེ་སྐྱིད་པོ་འདུག་དེ་ལྷག་པར་དུ་འདི་འདྲ་ས་ཆ་ནང་ལ་ཏིག་སྒོམ་འདྲ་རྒྱག་ན་ད་དཔེ་སྐྱིད་པོ་ཡོད་ས་རེད། ཨོ་ཁེ། ལགས་སོ། ཐུགས་རྗེ་ཆེ། འོ་ནས་འགྲོ་ཞིག་རེད། ཨ་ནི་ད་དེ་རིང་ང་ཚོ་དེ་ཡོང་ཆོག་དེར་གནས་ནས། ལགས་སོ། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད། རྒན་རྣམ་པ་རང་ཚོ། ལགས་སོ། སུ་པར་སུ་པར་རེད། སུ་པར། ཨ་ཡ། ཨ་ནི་ཨོ་ཁེ་རོ། ད་དེ་རིང་ཨོ་ཁེ་ར་ཨོ་ཁེ། ད་ཟེ། ཚང་མ་ལགས་སོ། ཨ་མོ་ད་དེ་རིང་འོ་ན་སྐྱིད་པོ་བྱུང་སོང་། पानी देखो अभी। वाह। ཡ་ད་ང་ཚོ་དེ་རེད། དེ་ལས་དེ་གི་ཨེ་རི་ཡ་ཅིག་འདུག་अभी जो इसका एरिया जो है ना, पूरा वही है अभी। चट्टान देखो, अभी जो ऊपर में वाटरफॉल है। अभी यहाँ से उसका जगह का नाम जो है ना, कोटापेटा है, कोटापेटा फॉल। देखो, अभी नीचे में पानी है, पानी तैरने का पूरा है। अभी देखो, अभी नीचे का कोटापेटा। हाँ, अभी इधर है कोटापेटा का। पहले हम लोग इतना डर में आया है, अभी देखो। कोटापेटा। देखो, फॉल। ཡ། ཀོ་བ་ཆུ་དུ། ཆུ་དུ་ཆུ་དུ། ཨ་ནི་དེ་ཚོ་ཨ་ནི་ཁོ་ཐག་ཁོ་ཐག་ཆུ་དུ་ཨ་ནི། འདི་ལ་ནང་ཅིག་རྒྱབ་ནས་བསྡད་ན་ཡག་པ་རོ། དེ། དེ། ཁ་སང་རོ། ཨོ་དེ་དེ་རེད། སེ་ར་གི་དགེ་བཤེས་མང་པོ་ཞིག་ལ། དེ་ཁོར་པོ་དཔེ་སྐྱིད་པོ་དེ། ཆུ་སྐྱ་ས་མ་རེད་ཨ། ཆུ་དེ་མ་ལི་འོ་ད། ཚང་མ། མ་རེད་མ་ཆུ་འཛུལ་དུས་ཁོ་ཚོ། ཨོ་དེ་གཟུགས་པོ་བཀྲུ་རོགས་ཚོ། ཆུ་རྐྱལ་པོར་དེ་རེད་ཚང་མ། ཨོ་དེ་རེད་པོ། དེ་རེད་ད་སིན་ད་ལ། ना नज़दीक। ओ, देखो अभी। ना नज़दीक है अभी। सीन धीरे। अभी बारिश आ रहा है, बारिश, बारिश, देखो अभी बारिश, बारिश। ཡ་ད། ད་ང་ཚོ་མི་གའི་འགྲོ་གི་ཡོད། ཝ་ཊར་ཕོལ་དེ། ཝ་ཊར་ཕོལ་དེ་སྒང་དེ་རེད་ཡོད་ད། ད་དེ་རིང་སྒང་དེ་འགྲོ་ཡོད་ད་ཚང་མ། ཨོ་དེ། ཨོ་ཡ། དེ་རེད་དེ་ཁང་པ་དེ་ཐག་རིང་མོ་ནས་མཐོང་གི་འདུག་ཁང་པ། ཨོ་དེ་ད་ཉེ་དུ་འཛམ་བུ་དུ་འགྲོ་ཚང་ད་ཁང་པ་དེ། དེ་གོ་ཨ་བེ་མ་གོ་ན།